ཨེ་འགྲོ་ཞིག་འདུག་ད། ང་ཚོ་སང་ཉིན་རུར་མོན་འགྲོ་ཡ་ར་ནི། ཨའུཊ་ལེཊ་ཚོང་ཁང་དེ་གི་འགྲམ་ལ་དེ་ནི་ཁང་པ་ལ་བསྟན་པ་གཞན་པ་ཁ་ཅིག་ན་ན། བེད་ཁོ་ར་འདིར་འདུག་ཨ་ག་རེ། ག་ལེགས་རེད། ཕ་གི་ཨའུཊ་ལེཊ་དེ་ལ་ཡང་ཞོགས་ཀས་སྔ་པོ་མ་འགྲོ་ན་མི་རུ་ཞུ་སྒུག་འདུག་ཨ། དེ་ཅན་ཏན་དེ་ལ་ཧོ་ཊེལ་འགྲོ་བྱེད་ལ་ཤ་ཡིན་པ། འདི་ད་འདི་བ་ལ་སོང་ན་ཡོད་ད། དེ་སོང་ན་ད་ཅི་མོ་འདི་པར་ས། རུམ་གྱི་ནང་ལོགས་ལ་མི་འདྲ་སོ་སོ་པ་རའི་ཝེཊ་སོང་ན་འདི་ལ་སྒོར་མོ་17་འགྲོ་ཤི་སྤྲོད་འདུག་ད་འདི་ནས་མ་འགྲོ་ར། ཨ་ནི་སོང་ན་འདུག་མོ་སོང་ན་པར་ནི་ཤ་ཡོད་ཐང་ཅི་ངེར་ཡོད། དེ། ད་འདིར་སོང་ན། དེ། ད་ཅི་མོའི་པར་ནི་ཤ་དེའི་ཚ་བོ་བྱས་ཤ་འདི་ཚང་མ་སོ་སོ་གནས་མེད་འདུག་ལ། ད་དེ་ནང་ལོགས་འཛུལ་ས། ཨ་ནི། དེ་ལ་པར་ལ་སོང་བས། དེ་བར་ས། ད་དེ་ལ་ཡང་ཨོབ་ཤན་མང་པོ་དཔེ་ད་མེད་འདུག་རྒྱལ་བ་རུ་གོ་གནས་པ་དང་འདི་དོ་དེ་ལ་ནེམ་ན་ད། དེ་འོ་དེ་ལས་ས། རུག་པེན། རྒྱལ་བ་རུ་གོ་གནས་པ། རོལ་མ་གནས་པ་ད་ཚིག་དེ་འདྲ་གནས་པ་ཡིན་ན། གཟུགས་པོ་བེད་དཀའ་ལས་ཁག་གི་དོ་དམ་དེ་གི་འགྲོ་ཧོ་དེ་འདྲ་ཨོན་སྤ་ནིང་ལས་དོ། ཨ་ནི་མའི་གྷི་རེན་མགོ་ན་ངེས་དེ་འདྲ་ཡིན་ན་དང་། གཟུགས་པོ་སྐམ་པོ་བཟོས་ལས་འདུག་ད་དེ་ཝེར་མ་ཧ་རིང་། སོ་སོ་ནང་ལ་འདྲ་བཞོན་ད་སྐྱིད་པོ་ཡོང་ས་རེད། ད་འོ་དེ་འདྲ་ཤེས་འདྲ་ད་མེད་ཞུ་ཨ། ད་ངེད་ཀྱིས། འདི་དང་རུག་པེན་རྒྱལ་བ་རུ་གོ་ནག་ལ། ཨ་འདི་ལས་ཆེ་ས། ཚ་ལོས་དེ་ད་མེད་དུ་སོ་སོ་ཚ་ལོས་དོ། ཨ་འདི་རེད་ཤག་ད། དེ་འདི་རྒྱབ་ལོགས་ཤིག་དོ། ད་དེ་ནས་མ་ཚ་བོ་ལིར་ས་རྒྱལ་བ་གཉན་དེ་དཔེ་དྲོད་ལིར་ས་ད་དེ་ཚ་བོ་བྱས་འགོ་བཙུགས་ད། འདི་ག་ཞེ་དང་གློག་ཀ་ལ་འདྲ་མི་འདྲ་པ་རེད་དུ་ཡོད་ད་དེ་འདྲ་ད་གོ་ཡ་མི་འདུག་ཡ་ད་ང་ད་འདི་དེ་ཡོད། ཨ་ནི་ཁ་ལག་ང་ཡིན་པ་ཁ་ལག་ལེས་ད། ཁོ་ལ་འགྲོ་ཟེར་རེད་ད་ནི། མོ་ཅི་དོ་དེ་ཁང་པ་ཡོད་ཆེན་པོ་འདུག་ཡ། ད་ང་ནི་ཁ་ལག་ཨོན་ལའིན་མ་ཤི་ང་ཡིན་འདུག་དེ་གྲོང་གསེབ་རེད་དོ་བེད་ཁོ་ར་ཁ་ལག་ཟ་ཁང་ཅི་མཐོང་ཡིན་འདུག་ཨ་ནི་ཐོས་ག་རེ། ན་མ་ཡོ། ཏྲེག་ཏྲེག་ག་བེ་ཇ་པན་ག་ཅིག་དོ་ཁ་ཆེ་ད་ཅིག་ཁ་ལག་ངས་ཛོ་མ་ཊོ་དེ་འདྲ་ཅིག་ནས། ཐུག་ཐུག་ཞིག་ན་ལ་ཞིག་འདི་དེ། འདི་ད་ཁ་ལག་ཚོ་ནང་ལོགས་རྩ་རེ་ཅིག་རེད་ལབ་དོ། ཚོ་ཨ་བ་ལེ་ལབ་དོ། ཞིམ་པོ་རེད་དེ། ད་འདི་ད་ཐུག་པ་ཞིམ་ན་འགྲོ་འདུག་བོང་བུ་གཅིག་པུར་གཅིག་རང་ཅིག་ཞིམ་མི་འདུག་འདི་འདུག་ཨ། ཞིམ་པོ་འདུག་ལྗང་གུ་ང་དེ་སུབ་བཏུང་དུས་ཏོ་ཧྥུ་སུབ་རེད་ཞེ་ཞིམ་པོ་འདུག་ད་གནམ་གཤིས་གྲང་མོ་ལ་འོང་དུས་ཞིམ་པོ་ད། ཞིམ་ལོས་འདུག་ཞིམ་པོ་ད། དཔེ་འོ། ཨེ་ཤི་ནི་གྲོ་ཡང་། ལས་ས། ཡང་མོ་དེ་ལ་བི་ཌིའོ་རྒྱག་ཚེ་མོ་ཉམ་ཆུང་ཡག་པོ་ཞིག་འདུག་དེ་དེ་ནང་ཀ་ལ་ཚ་བོ་ཚ་བོ་དེ་འགྲོ་ཞིག་ཨ་ལེ་ལེ་དེ་དཀར་དུ་འོང་དེ། དེ་འགྲོ་ཞིག་ལས་ད་བྷི་རེག་ཕ་སི། མོ་ལོ་ཡ་སི་འཛི་གཙང་ལོས་འཛི་དྲ་ཡ་མི་འདུག་ཤ་དང་མོ་རང་ནང་རང་གིར་ད། ཤ་དང་ང་ཚོ་ཟ་ཡོད་མ་ད་ཁོ་ཟ་ཡོད་རེད། འདི་ཁ་ལག་ཚ་བོ་ཚ་བོ་རེད་ཤག་བྷི་རེཌ་ནི་ཚང་མ་ད་ད་ད་ཟ་ཡིན། ད་ང་ཚོ་ཐོན་འགྲོ་ཡ་ཡིན་ད། ད་ང་ཚོ་ཐོན་འགྲོ་ཡ་ཡིན་རུར་མོན་ལ། ད་གཟུགས་པོ་བཀྲུས་དེ་ལ་བློ་འདྲ་ཧེར་བཏང་ཚང་མ་དེ་ཚ་ད་གཟུགས་པོ་བཀྲུས་ད་ཐོན་འགྲོ་ཡ་ཡིན། ཁ་ལག་ནི་ཞོགས་ཀས་ཟ་ཡིན་པ། ད་ཆུ་ཚོད་10་པར་འགོ་བཙུགས་དོ་ཕ་གི་སྒོ་ཕྱེ་ཡི་དོ། ད་10་པ་ཟིན་འགྲོ་འགྲོ་ཤོག་དེ་ནས་མ་ད་ང་གཉིས་སྐར་མ་15་འགྲོ་ཤི་ལང་ག་རེད་ཤག་ཨ་ནི་སྟོན་གི་སྟོན་གི་ཆིག་གོ། ང་གཉིས་རུམ་ནས་མ་ཅེག་ཨའུཊ་ཕྱིན་འདུག་ཡེ་ད་ཅེག་ཨའུཊ་ལ་ངས་དེ་སུ་དེ་ཤ་ཁྱོད་ལེན་མེད་པས། ད་དེ་ཕྱི་ལོགས་ལྟ་ལོ། འདི་དེ་མོ་ད་དེ་ལ་ཁ་ཚིག་གང་དེ་མང་པོ་རྒྱག་ཤོག་ ང་ཚོ་སྦེལ་ཇམ་ལ་དེ་ཞེ་དྲག་རྒྱག་ཐུབ་མ་ས། དེ་ལ་གངས་ཨུ་སི་རྒྱག་ཤག་མོ་ཚོ་ལ་ནང་ཨེ་འདྲས་འགྲོ་མ་ནང་། འདུག་འདི་ལ་མོ་ཊ་པར་ཀིང་བཞག་ས་འདུག་ང་གཉིས་མོ་ཊ་ཕ་ཡི་རྒྱབ་ལོགས་ལ་ཡོད། ང་གཉིས་མོ་ཊ་ད་དེ་ནས་མ་ཚང་མ་ཞིང་ཁ་རེད་བུར་ད་རེད། དེ་ཚང་མ་མོ་ཁང་པ་ད་ཕ་གི་ཚང་མ་མོ་ཁང་པ་འདི་དཔེ་མང་པོ་འདུག་ཡ། ཁང་པ་མི་དཔེ་མང་པོ་བསྡད་ས་འདུག་ཨ་མ་ད་ད་རེས་གྲང་མོ་འདུག་ད་སྤྲད་རྩིས། ཨོ་འདི་སུ་འདི་ལ་ཡོད་གྲང་མོ་འདུག་གི། སྦེལ་ཇམ་ནི་གྲང་བ་ཐུག་དེ། ད་འདི་ཚང་མ་མོ་ནང་རེད་ད། དེ་དོ། ཕི་ཁང་པ་དེ་དོ་ཚང་མ་འདི་ཚང་མ་གཡར་གི་འདུག་མོ། འདི་རུམ་འདི་མི་གཞན་དག་ཅིག་གཡར་དོ། ང་གཉིས་ཕི་གང་འདི་སུ་ཅི་དོ། ནང་དཔེ་ཆེན་པོ་འདུག་ད་འགྲོ་ཡ་ཡིན་ད། ཁྱེད་ཚོ་ཡང་སྦེལ་ཇམ་བསྡད་མཁན་ཚོ་ཡང་རུར་མུན་ལེན་ན་དེར་ལེན་ན་ཡག་པོ་འདུག་ད། གོང་ཡང་ཏག་ཏག་རེད་ཤག་སོ་ན་སོ་ན་ལ་སྒོར་མོ་ཏིས་17་འགྲོ་ལོ་བ་སྤྲད་འདུག་ཡ། ད་འགྲོ་ཡ་ཡིན་ད་མིག་ཚང་མ་མིག་ཆུ་གང་སེ་ཤི་ག་ཕྱི་ལོགས་གངས་རླུང་བུ་དང་གྲང་མོ་དཔེ་འདུག་ཨེ་ཌི་ཌ་སི་ནི་ཉོ་ཆ་རྒྱག་ས། ནང་འཇམ་འདི་འདྲ་བརྒྱ་ཆ་མང་པོ་ཆགས་འདུག་འདི་ག་རེད། དེ་ཅ་ལག་ཁོ་གི་ཇོ་ལ་ནང་བླུག་གི་ཟ་ད། གཞན་པ་འདི་ཚོ་ཁྱི་དཀའ་ལས་དོ། རྒྱ་བ་ལ་ཁྱི་ཡིན་ཟ། སུ་པར་ཌ་རའི་ནི་ཁོ་ཇོ་ལ་ཅི་དང་འོ་འཇུ་དེ་ཉོས་ད། ད་ཡང་རང་དང་པོ་འགྲོ་ཚར་ས་ཡང་འདི་ཅ་ལག་འདི་ཕ་བཞག་འགྲོ་ད། སྤུན་ཀྱག་དང་དེ་འདྲས་ལ་ཅ་ལག་ཉོས་དེ་འདྲས་ཉོས་ཡིན་པ། བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ་ད། བདེ་པོ་ཡིན་གྱི་རེད་ཚང་མ་ལོ། ད་རེས་གཟའ་ཉི་མ། ཁ་ཚིག་རེས་གཟའ་སྤེན་པ་ཨའུཊ་ལེཊ་འགྲོ་ཡིན་པ། འདི་བི་ཌིའོ་བྱས་ལ་ལྟ་འོ་ར་ད་བཟོས་ར་མ་སོ། ཨ་ནི་ད་རིང་གཟའ་ཉི་མ། ང་ཚོ་ཨོ་སི་ཊན་ཌེ་ལ་ཅིག་འགྲོ་ཡིན་པ། ཨོ་སི་ཊན་ཌེ་ལ་བོད་པ་བཟང་། ད་བཙུགས་ནས་ག་ཚོད་འགྲོ་ཡིན་ད་ཧང་མ་སོ། ད་རྙིང་པ་ད་ཆགས་ཡོད་ས་ཡིན་ན་ང་ལ་ད་གསར་པ་འགྲོ་གི་རེད་ར། ཨ་ནི་བོད་པ་བཟང་ཅིག་ཁ་ལག་ཞིག་ཟ་ག་འགྲོ་འོ་བསམ་སོང་། ད་ནི་བོད་པ་བཟང་ཅིག་ག་འདྲ་ཞིག་འདུག་རང་ཚོར་སྟོན་འོ་ར། ཨོ་སི་ཊན་ཌེ་ལ་ཡང་གཞུག་མ་སླེབས་མཁན་འགྲོ་ཡོད་པ་ཡིན་ན། ཡང་ཧ་གོ་ར་དེ་བཞིན་ཡང་བོད་པ་ཟ་ས་ག་བ་འགྲོ་ཅིག་མེད་ར། ཨ་ནི་སྟོན་གི་སྟོན་གི་བྱེད་གོ། འདི་གི། མོ་ཊ་ཡ་ཞིག་གོ། ད་དེ་བཀྲ་ཤིས་བདེ་ལེགས་ཅོ་ཅོ། ད་ཟ་ང་པར་ཅིག་རྒྱག་ལེ་ད་ད་དེ་བཀྲ་ཤིས་བདེ་ལེགས། འཛུལ་ས་འདི་ནས་རེད། འདི་ལྟ་ད་དེ་ལ་མོ་མོ་ལ། Asian restaurant། ཕ་ནི་ཟམ་པ་དེ་ནས་ཁ་ཕིས། གྲུ་གཟིངས་བཞག་ས་འདུག་དེ་ནས་ཁ་ཐུག་ལེན་ན་འདུག་དེ་ལ། དེ་ལ་བེང་ཀོན་ཊེག་པེ་ཤ་སྟོན་ས་ཞིག་འདུག་འདི་གི་འགྲམ་དེ་ལ་འདུག་ད་ལྟ་འདི་ར་ནང་ལོགས་ལ། དེ་ས་སྐྱིད་པོ་ཧ་བོ་ཡོད་དེ་འགྲོ་ཞིག་འདུག་ལ་ཕིང་ཟ་ཡ་མེད་གི། ཁྱོད་ལ་ཕིང་ཟ་ཤེས་མེད་བ། ཨ་ཡེ་དངོས་གནས་རང་། ཨོ་ཟངས་དཔེ་སྙིང་རྗེ་མོ་འདུག་དངོས་གནས་རང་། སུབ་ལས་སུ་ད་སུབ་ཞིམ་མདོག་ཁ་ཞུ་འཐུང་སོང་། དེ་hot and sour soup། ཝེ་མི། སུབ་ཡོད་ཞིམ་མི་འདུག་མ་ཛམ་ས་ཧོ་ཊེལ་ཊི་བེཊ་ཡོད་ཨ། ཡང་ཨ་མ་ང་ཚོ་འགྲོ་དུས་ཙང་ཧོ་ཊེལ་ཊི་བེཊ་hot and sour རྐྱང་རྐྱང་འདུག་གི། ཡང་ད་ཡང་hot and sour དཔེ་ཞིམ་པོ་འདུག་ཏོ་ཧྥུ་སྒོ་ང་ཤ་མོ་ག་ཇར་ཚང་མ་ཡོད་ཞིམ་འདུག་ཐེན་ཏུ་ འདུག་ད་ད། ཞིམ་པོ་འདུག་ཨ་མ། ཞིམ་པོ་འདུག་ཨ། ཞིམ་པོ་འདུག་ས། དཔེ་ཞིམ་པོ་འདུག་ས། ཨ་ནི་དེ། རྒྱལ་མཚན་ཕ་རའིཌ་ཅི་ཀིན་ར། མ་རེད་ཕ་རའིཌ་མོ་མོ། ཞིམ་པོ་འདུག་རྒྱལ་མཚན། དེ་ད་ད་མ་མ། ཞིམ་པོ་འདུག་ཨ་ནི་དེ་གི་དེ་ད་ཕ་རའིཌ་ངེས་སྐྱོ་གོ་ས་མོ་མོ། ཨ་ནི་དེ་གི་ཞིམ་པོ་འདུག་མོ་ད་མོ་མོ་དགའ་སྐྱོ་རེད། ཨ་ཤོ་ར་མོ་ལ་རེ་ཅོ་ཅོ། ཨོ་ཅོ་ཅོ། ཕག་ཤ་ཤ་ཏྲ། ཨོ་ཡ་ཅོ་ཅོ་ཤ། ཨའི། ཨོ་ཐུགས་རྗེ་གནང་། ད་ཀྲིང་མོ་ཞིམ་པོ་ཨ་ནི། ཨ་འདི་ངའི་གླང་ཤ་ཤ་ཏྲ། ཡ་ཞལ་ལག་མཉེས་པོ་གནང་གོ། ཨ་མ། བདུན། སེལ་ཕི་དེ་ག་དུས་ནས་བི་ཌིའོ་བཟོ་ར་ལས་གོ་ལེ། སེལ་ཕི་དེ། ཐུག་པ་ཐེན་ཏོ་དཔེ་ཞིམ་པོ་བཟོས་ཤག་དཔེ་ཞིམ་པོ་འདུག་ཤ་དེ་ཚོ་ཚོས་པོ་བྱས། ཐུག་པ་ཀྲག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 ་དཔེ་ཞིམ་པོ་ཐེན་ཤག་ཁ་ཡོད་ཞིམ་པོ་འདུག་ཨོ་སི་འདི་ཁྱམས་ཀ་ལེན་ན་ཟ་ཁང་དེ་ཡིན་གྱི་མིན་གྱི་ཡག་པོ་ཡིན་སོང་ཁ་ལག་ཡོད་ཡག་པོ་འདུག་ད་ད་ཚེ་འདི་གང་འདི་ནས་ཡིན་འདུག་དཔེ་ཞིམ་པོ་འདུག་ཁ་ལག་ད་ད་མི་དགོས། མེད་མེད་མེད།